ང་རང་སྒེར་གྱི་ཅིག་ཆ་མཚོན་ནས་བཤད་པ་ཡིན་ན་གཤིས་ཀ་དཔེ་བཟང་པོ་ཡོད་རེད། ཅིག་ང་ཚོ་ལ་ཡ་ཅིག་ལྟ་སྟངས་དེ་ནི་སོ་སོ་གི་ཕྲུ་གུ་ནང་བཞིན་སོ་སོའི་སྤུ་གུ་ནང་བཞིན། ད་ངས་དཔེ་མཚོན་ཞུས་པ་ཡིན་ན་ང་ཚོ་སྐུ་ངོ་མཉམ་དུ་ཅིག་གཟའ་མཇུག་སྐབས་ལ་ཡ་སྐུ་ངོ་གི་གཟིམ་ཤག་ལ་ཡ་ང་ཚོ་ནམ་རྒྱུན་ནང་མི་འཛོམས་བྱས་ནི་ཁ་ལག་ཟ་ཡ་དང་ཨ་ནི་ཕར་ཚུར་གྲོས་བསྡུར་བྱས་དེ་འདྲས་དཔེ་མང་པོ་ཡོང་གི་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་ཟུར་པ་དང་རྩོམ་པ་པོ་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་2022ལོ་ཡི་ཕྱི་ཟླ་6པའི་ཚེས་4ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་དགོངས་པ་རྫོགས་ཡོད་པ་རེད། ཁོང་གིས་ལོ་ངོ་38ལྷག་རིང་བཙན་བྱོལ་བོད་གཞུང་ནང་དམའ་རིམ་ནས་དྲུང་ཆེ་ཆུང་དང་། བོད་ལ་དངོས་ཐོག་བདེན་འཚོལ་སྐུ་ཚབ་ཚོགས་ཆུང་གི་ཚོགས་མི། དགའ་ལྡན་ཕོ་བྲང་ཡིག་ཚང་གི་དབྱིན་དྲུང་གནས་རིམ་ཐོག་དྲུང་གཞོན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སོགས་ཀྱི་ནང་ཞབས་ཕྱི་བསྒྲུབས་གནང་ཡོད་པ་རེད། ལྡི་ལི་དོན་གཅོད་ཟུར་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་རྣམ་གཉིས་ཕྱི་ལོ་1960རེ་གྲངས་ཙམ་ནས་ཀ་སྦུག་ཏུ་རྟེན་གཞི་བྱས་པའི་Doctor Graham's Home དབྱིན་ཇིའི་སློབ་གྲྭའི་ནང་ཐོག་མར་ཐུག་འཕྲད་བྱུང་ནས་བཟུང་ཁོང་གཉིས་དབར་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་འདུག་ལ། བསམ་འཕེལ་ལགས་ཆུང་དུས་ནས་མི་ཚང་མས་དགའ་པོ་བྱེད་ཡུལ་གྱི་མི་སྣ་ཞིག་ཡིན་འདུག། བསམ་འཕེལ་ལགས་ཆུང་དུས་ནས་མི་ཞེ་པོ་ཅིག་ག་རེ་ཟེར་དགོས་རེད། ཉམ་ཆུང་ཅིག་ཚུལ་ལྡན། མི་ཚང་མས་ཅིག་དགའ་པོ་བྱེད་ཡག་གི་དེ་འདྲས་དང་། ཨ་ནི་ཡང་ཅིག་རྩེད་མོ་དང་དེ་འདྲས་ཞེ་དྲག་དབྱིངས་ཞེ་དྲག་མེད་པ་ཅིག་ཐོག་ལ་ཁོ་རང་མང་ཆེ་ཅིག་སློབ་སྦྱོང་དང་དེབ་ཀློག་ཡ་དེ་འདྲས་ཐོག་ལ་དབྱིངས་ཡོད་མཁན་ཅིག་རེད་ལགས། དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་ལྡི་ལི་སེན་སི་ཊི་ཕིན་མཐོ་སློབ་ཏུ་སློབ་མཐར་ཕྱིན་པའི་རྗེས་ཕྱི་ལོ་1977ཙམ་ལ་སྐབས་དེའི་བཙན་བྱོལ་བོད་གཞུང་དུ་དབྱིན་ཇིའི་སྐད་ཡིག་ཚད་ལྡན་ཤེས་མཁན་དགོས་མཁོ་ཤིན་ཏུ་ཆེ་བས། བཙན་བྱོལ་བོད་གཞུང་གིས་ཆེད་མངགས་དམ་པ་ཁོང་སྐད་བཏང་སྟེ་ཕྱི་འབྲེལ་ལས་ཁུངས་སུ་དྲིལ་བསྒྲགས་དབྱིན་ཡིག་རྩོམ་སྒྲིག་པ་རྒན་དྲུང་དུ་བསྐོ་བཞག་གནང་འདུག། བསམ་འཕེལ་ལགས་ངས་ཡར་སྐད་བཏང་འདི་དོན་དག་གཉིས་རེད་པ། གཅིག་ཏུ་ད་ཅི་གོང་དུ་ཞུས་པ་ནང་བཞིན་བྱས་བྱས་ཏེ་ང་ཚོའི་གི་སྒྲིག་འཛུགས་དང་ད་གཞུང་ནང་ལ་དངོས་གནས་དྲང་གནས་ཀྱི་དབྱིན་ཇི་ཚད་ལྡན་པ་གོ་བ་དེ་རེད་དགོས་པ་རེད། གཉིས་པ་དུ་བསམ་འཕེལ་ལགས་མི་ཞེ་པོ་ཅིག་མཚན་ལྡན་རེད། བྱས་འདི་འདྲས་ཡོད་ཙང་ནས་ང་དེ་བསམ་འཕེལ་ལགས་སློབ་གྲྭའི་ནང་ལ་ལོ་ད་ལྔ་དྲུག་ཅིག་ཤེས་པ་རེད། ཨ་ནི་དེ་ནས་ང་ཚོ་དེ་གཞུང་ལས་བྱེད་ནང་ལ་ཡར་ཞུགས་བྱས་ནས་ང་གཉིས་ཁང་པ་གཅིག་ནང་ལ་བསྡད་བྱས་ནས་ཕལ་ཆེར་ལོ་གསུམ་བཞི་ཅིག་ཤེས་པ་རེད། དེ་ནས་ལས་བྱེད་རང་ཁང་པ་ཁག་ཁག་བྱས་ནས་ལས་བྱེད་རང་གི་ཨ་ནི་ཡང་ལས་ཁུངས་གཅིག་གྱུར་གཅིག་པ་བྱས་བྱས་ནས་ཡང་ལོ་མང་པོ་ཤེས་པ་རེད། བྱས་དེ་འདྲ་ཡོད་ཙང་ནས་བསམ་འཕེལ་ལགས་དངོས་གནས་དྲང་གནས་ཀྱི་མི་མཚན་ལྡན་ཞིག་རེད། དངོས་གནས་དྲང་གནས་ཀྱི་ང་ཚོའི་ལྷག་བསམ་ལྡན་པ། ཨ་ནི་ད་ག་ནང་བཞིན་གྱི་ཅིག་འདོད་ཆུང་ཆོག་ཤེས་ཡིན་པ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་དྲུང་འཕར་བསྟན་འཛིན་ལེགས་བཤད་ལགས་ཕྱི་ལོ་2000ལོར་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་འགོ་བཙུགས་པའི་སྐབས་དེར་སྐུ་ངོ་ཐུབ་བསྟན་བསམ་འཕེལ་ལགས་ཕྱི་འབྲེལ་ལས་ཁུངས་ཀྱི་དྲུང་ཆེ་ཡིན་འདུག་ཅིང་། དུས་དེ་ནས་བཟུང་ཁོང་གཉིས་དབར་མི་ལོ་20ལྷག་རིང་སྒེར་དོན་གཉིས་ཀྱི་ཐོག་དམིགས་བསལ་གྱི་འབྲེལ་བ་ཞིག་བྱུང་འདུག་ལ། སྐུ་ངོ་བསམ་འཕེལ་ལགས་གློ་བུར་དུ་འདས་གྲོངས་སུ་ཕྱིན་པ་འདི་ནི་བོད་མིའི་སྒྲིག་འཛུགས་ཙམ་མིན་པར་བོད་སྤྱི་ལ་གྱོང་གུད་ཡིན་པ་ངོས་འཛིན་གནང་གི་འདུག། དེའི་ཉི་མ་གཅིག་གོང་ནས་བཀའ་མོལ་བྱུང་སོང་། དེ་གི་དེ་ད་ཉི་མ་གསུམ་བསྟུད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 ་འགྲོ་ཅིག་བཀའ་མོལ་བྱུང་བ་རེད། དེ་ག་དུས་ཙམ་པ་ལ་སྐུ་ངོ་ཐོལ་རྒྱག་ཧོབ་རྒྱག་འདྲ་ཅིག་གནས་སྟངས་ཆགས་ཀྱི་རེད་པས་བསམ་པའི་ང་ཚོའི་བསམ་ཡུལ་ལ་དེ་ཡོད་མ་རེད། རེད་བ། བཀའ་མོལ་གནང་དུས་ཚོ་ཡག་པོ་ཞེ་པོ་ཅིག་གནང་གི་འདུག། རེད་བ། ཨ་ནི་མ་འོངས་པ་ལས་དོན་བྱེད་ཕྱོགས་དང་དེ་ཚོ་བཀའ་ལས་ཀྱི་བཀའ་མོལ་གནང་ཚོ་སྐུ་ངོ་ལ་ལས་དོན་མང་པོ་ཡོད་རེད། ཕྱག་ལས་གནང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཙམ་པ་ལ་ང་ཚོའི་ངོས་ནས་ད་སྐུ་ངོ་ལ་ལས་དོན་དེ་ཚོ་ལ་ཡང་རོགས་པ་བྱེད་དགོས་ག་རེ་འདུག། རེད་བ། ཨ་ནི་ཡང་ནམ་རྒྱུན་སྤྱི་བཏང་ནས་བཀའ་མོལ་མང་པོ་གནང་བསྡད་ཀྱི་ཡོད་རེད། དེ་ཙམ་པ་དེའི་ཐོག་ནས་དེ་རིང་ཐོལ་རྒྱག་ཧོབ་རྒྱག་བྱས་ལ་ཡང་ད་གློ་བུར་ཐོལ་རྒྱག་འགྲོ་བྱས་ལ་སྐུ་ངོ་ད་དེ་དགོངས་པ་རྫོགས་པའི་གནས་སྟངས་ཆགས་བསྡད་ཡོད་རེད་བ། དེ་ཡོད་ཙམ་པ་ལ་ད་བློ་འགྱོད་བྱེད་དགོས་པ་ཞིག་གནས་སྟངས་ཤིག་རེད། གང་ན་ཕངས་པོ་ཡོད་རེད། གང་ན་བོད་མིའི་སྒྲིག་འཛུགས་ནང་ལོ་དུ་མ་ནང་དུ་ཞབས་ཞུ་ཞུས། ཨ་ནི་བོད་ཀྱི་ད་ལོ་རྒྱུས་དང་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་ཚང་མ་བོད་སྐོར་ལ་ཞིབ་ཞིབ་ཕྲ་བ་བྱ་དགོས་ངེས་ཅིག་རེད། ཕྱི་ལོ་2012ལོའི་ཕྱི་ཟླ་3པའི་ཚེས་2ཉིན་དྲུང་ཟུར་ཐུབ་བསྟན་བསམ་འཕེལ་ལགས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ལ་བསྐོ་བཞག་གནང་སྟེ། 2018ལོ་ཡི་ཕྱི་ཟླ་11པར་འགན་འཛིན་གྱི་ལས་ཁུར་ཞུས་པའི་རིང་དེར་སྲིད་བྱུས་ཉམས་ཞིབ་ཁང་དེ་བཞིན་དེང་རབས་ཀྱི་ཉམས་ཞིབ་བྱེད་སའི་ལྟེ་གནས་ཤིག་ཏུ་བསྐྲུན་ཐུབ་པ་བྱུང་འདུག་ལ། ཁོང་གི་ལམ་སྟོན་སྣེ་ཁྲིད་འོག་ད་བར་བོད་མི་ཉམས་ཞིབ་པ་མང་དག་ཅིག་གསོ་སྐྱོང་གནང་ཡོད་ལ། སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་རྒན་གྲས་བསྟན་འཛིན་ཚེ་བརྟན་ལགས་ཀྱིས་ཁོང་རང་ཉིད་ལ་ད་ལྟའི་ཆར་ཉམས་ཞིབ་པའི་མིང་ཙམ་ཐོབ་པ་དེ་གཙོ་བོ་སྐུ་ངོ་བསམ་འཕེལ་ལགས་ཀྱི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡིན་པ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་རང་འདུག་བ་ཉམས་ཞིབ་བྱས་ཨ་ནི་ཅིག་འདུག་བ་ཏོག་ཙམ་ཁྲིད་ཐུབ་ཡ་དང་བཤད་ཐུབ་ཡ་དེ་གཙོ་བོ་ང་རང་སྐུ་ངོ་གི་ཅིག་ལམ་སྟོན་དང་བཀའ་དྲིན་ཡིན་བསམ་གྱི་འདུག། ད་འདི་གོང་ལ་ཡང་ང་དེ་འདྲའི་གྲས་ཀྱི་དེ་འདྲའི་ད་གོ་སྐབས་ཡིན་བྱུང་ཡོད་མ་རེད། དེ་འདྲའི་ཡག་པོ་ཡིན་ཤེས་ཀྱི་ཡོད་མ་རེད། ད་སྐུ་ངོ་ཁོ་རང་རང་གི་ཅིག་ག་རེ་ཟེར་དགོས་རེད། དེ་ལ་ཡང་དམིགས་སུ་བཀར་ནས་ང་ཚོ་ང་གཅིག་པོ་མ་རེད། ད་ཉམས་ཞིབ་པ་མང་པོ་ཅིག་སྐུ་ངོ་གསོ་སྐྱོང་གནང་ཡོད་པ་དེ་གི་ཐོག་ནས་ཨ་ནི་ཅིག་གི་ལྷག་པར་དུ་ཨིན་ཇི་ནང་ལ་སྐུ་ངོ་ཁོ་རང་ཨིན་ཇི་ཐོག་ནས་ཅིག་ག་རེ་ཟེར་དགོས་རེད། ང་ཚོ་ཉམས་ཞིབ་གནང་སྟངས་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་དེ་ཉམས་ཞིབ་ཅིག་ང་ཚོ་དེ་ཅིག་དཔྱད་རྩོམ་ཅིག་བྲིས་ནས་སྐུ་ངོ་ལ་ཡ་ཞུ་དག་ཕུལ་དུས་ཞུ་གཏུག་ཞུ་དག་བྱས་ཕུལ་དུས་སྐུ་ངོ་དེ་ལ་ཡ་ཐང་ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། དེ་བརྡ་སྤྲོད་ཡན་ཆད་ནས་བེད་ཁོ་རང་རེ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 ་བཞིན་བཟོས་བྱས་ད་དེ་གི་ང་ཚོ་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་ཚོར་གྱི་འདུག། ད་ལྟ་བསམ་བཏང་དུས་དེ་འདྲའི་འགྲོ་ཞིག་ཚོར་ཡོང་གི་འདུག། དེ་དང་ཕྱོགས་མཚུངས་སྐུ་ངོ་བསམ་འཕེལ་ལགས་ཀྱིས་ད་བར་བོད་དོན་སྐོར་རྒྱ་གར་དང་རྒྱལ་སྤྱིའི་གསར་ཤོག་དེ་བཞིན་དུས་དེབ་ཆེ་གྲས་མང་པོའི་ནང་རྩོམ་ཡིག་སྤེལ་གནང་ཡོད་པ་མ་ཟད། བོད་ཀྱི་ཏཱ་ལའི་བླ་མ། The Dalai Lama of Tibet ལ་སོགས་པའི་དབྱིན་ཡིག་ནང་དཔེ་དེབ་ཁག་ཅིག་བརྩམས་ཡོད་པ་དེ་ཡིས་བོད་པའི་ཉམས་ཞིབ་པ་ཙམ་མིན་པར། ཕྱི་རྒྱལ་གྱི་གནད་དོན་དབྱེ་ཞིབ་པ་མི་ཉུང་བ་ཞིག་ལ་སེམས་འགུལ་ཆེན་པོ་ཐེབས་འདུག་དཔེར་ན། བོད་རིག་པའི་མཁས་དབང་རྩོམ་པ་པོ་སྐུ་ཞབས་Claude Arpi ལགས་ནི་རྒྱུན་དུ་ནས་བསམ་འཕེལ་ལགས་ཀྱི་རྩོམ་ཡིག་ལ་ཡིད་སྨོན་དང་དོ་སྣང་གནང་མཁན་ཞིག་ཡིན་འདུག That the Copper Mountain, he was a good writer. He would write very, very, very well. བསམ་འཕེལ་ལགས་ཀྱིས་བརྩམས་པའི་དཔེ་དེབ་གསར་ཤོས་ཟངས་ཀྱི་རི་ཞེས་པ་དེ་ནི་ཚང་མས་ངེས་པར་དུ་ཀློག་དགོས་པའི་དཔེ་དེབ་ཞིག་རེད་འདུག་དཔེ་དེབ་དེའི་ནང་དོན་དངོས་རྒྱ་ནག་གཞུང་གིས་བོད་ནང་སྲིད་བྱུས་ལག་བསྟར་བྱེད་ཕྱོགས་སྐོར་ཁ་གསལ་བཀོད་སྤེལ་བྱས་འདུག་པས་ངོས་ཀྱི་སེམས་ལ་ཧ་ཅང་ཟུག་པོ་བྱུང་། ཡང་དྲུང་ཆེ་ཟུར་པ་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་1985ལོར་བོད་ལ་དངོས་ཐོག་བདེན་འཚོལ་སྐུ་ཚབ་ཚོགས་ཆུང་གི་ཚོགས་མིའི་ངོ་བོ་ཐོག་ནས་ཆེད་ཕེབས་གནང་ཡོད་པ་རེད། གཞན་ཡང་དྲུང་ཆེ་ཟུར་པ་དང་རྩོམ་པ་པོ་ཐུབ་བསྟན་བསམ་འཕེལ་ལགས་ནི་ཕྱི་ལོ་1956ལོའི་སྤྱི་ཟླ་11ཚེས་2ཉིན་བོད་ཀྱི་རྒྱལ་ས་ལྷ་སར་འཁྲུངས་ཤིང་། དགུང་ལོ་6ཕེབས་སྐབས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ཏེ་བོད་ཕྲུག་ཁྱིམ་སྡེ་ནས་སློབ་སྦྱོང་གནང་ཞིང་། དེ་ནས་རྒྱ་གར་ནང་མཐོ་སློབ་སློབ་གཉེར་ཚར་བའི་རྗེས་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་རྟེན་གཞི་བྱས་པའི་ཀོ་ལོམ་པི་ཡ་གཙུག་ལག་སློབ་ཆེན་ནས་གསར་འགོད་ལས་རིམ་ཐོག་སློབ་མཐར་ཕྱིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གཉེར།